Good morning, good afternoon, and good evening. Happy International Nurses Day. Today, we celebrate nurses everywhere for your compassion, professionalism, courage, leadership, and unwavering commitment to people, families, and communities. དེང་རབས་སྨན་ཞབས་པའི་སྲོལ་གཏོད་མཁན་ཕློ་རེན་སི་ནའི་ཊིང་གལ་ལགས་ཀྱི་སྐྱེས་སྐར་དུས་དྲན་དང་བསྟུན། ཕྱི་ཟླ་5་པའི་ཚེས་12་ཉིན་མོ་དེ་ནི་རྒྱལ་སྤྱིའི་སྨན་ཞབས་པའི་ཉིན་མོར་སྲུང་བརྩི་གནང་སྲོལ་ཡོད་པ་དང་། དེ་རིང་གི་ཉིན་མོ་དེ་ཉིད་ནི་སྤྱི་ཚོགས་ཁྲོད་སྨན་ཞབས་པའི་ཞབས་འདེགས་ལ་ཆེ་བསྟོད་ཀྱིས་སྨན་ཞབས་པ་ཚོའི་བདེ་འཇགས་དང་རྒྱབ་སྐྱོར་ལ་དོ་སྣང་དགོས་གལ་གྱི་དྲན་གསོའི་ཉིན་མོ་ཞིག་ཡིན་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ན་གཞོན་བུད་མེད་ཕལ་ཆེ་བས་སྨན་ཞབས་པའི་མདུན་ལམ་ལ་བསྐྱོད་རྒྱུར་དགའ་མོས་དང་འབད་བརྩོན་གནང་བཞིན་པའི་གནས་སྟངས་འོག་ཡུ་རོབ་རྒྱལ་ཁབ་སྦེལ་ཇམ་ནང་དུ་གནས་བཞུགས་བོད་པའི་སྨན་ཞབས་པ་ཞིག་ནས་ཁུལ་དེར་ཤེས་ཚད་ལྡན་པའི་སྨན་ཞབས་པའི་ཕྱག་ལས་གནང་མཁན་ཉུང་ངུ་ལས་མེད་པའི་དཀའ་ངལ་འཕེལ་བཞིན་ཡོད་པ་དེ་སེལ་ཆེད་དུ། སྒེར་གྱིས་འགོ་འཛུགས་བྱས་པའི་ལས་གཞི་ཞིག་གི་བརྒྱུད་རྒྱ་གར་ནང་གི་བོད་པའི་སྨན་ཞབས་པ་ཚོར་གོ་སྐབས་གསར་པ་ཞིག་བསྐྲུན་བཞིན་འདུག། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐལ་བཟང་ཆོས་སྒྲོན་ཡིན། ཨ་ནི་ང་སྦེལ་ཇམ་ལ་སྨན་ཞབས་པ་ཡིན། ཨ་ནི་མཉམ་དུ་INS་གི་པྲོ་ཇེཀ་མེ་ནེ་ཇར་ཡིན། ང་རང་རྒྱ་གར་ལ་གཞིས་ཆགས་འདྲ་བོ་ཅིག་ལབ་ན་ལ་ཁ་ནོ་ལ་ཧ་པུ་པུར་ཡུ་གི་གླིང་ནས་བྱས། ཨ་ནི་སློབ་གྲྭ་དེ་སྤོན་ཊ་མཐོ་སློབ་སློབ་གྲྭ་སམ་བྷོ་ཊ་ནས་ཐོན་གྱི་སློབ་ཕྲུག་ཅིག་ཡིན། ང་རང་སྨན་ཞབས་པ་གི་སློབ་སྦྱོང་དེ་Manipal School of Nursing སྦེང་ལོར་ནས་བྱས་པ་བྱས། མཉམ་དུ་ཉམས་མྱོང་ཡང་ད་Manipal ཁོ་རང་རང་ལ་MICU་གི་ལོ་ཁ་ཤས་ཤིག་ཉམས་མྱོང་བྱས། མཉམ་དུ་Max ས་ཀེད་ལ་ཨ་ནི་Neuro་ICU་བྱས། ཨ་ནི་ལྡེ་ར་ལྡུན་ལ་Synergy་གི་Head in Charge ལ་ནི་Emergency་ལ་ཉམས་མྱོང་ཁ་ཤས་ཤིག་ཡོད། ཨ་ནི་འདི་རྗེས་ལ་ང་སྦེལ་ཇམ་ལ་2013་ལ་སླེབས་དུས་ལོ་ལྔ་འདྲ་བོ་ཅིག་ཤུ་གུ་མ་རག་ནས་ལྷག་སོང་ར། ཨ་ནི་ལོ་ལྔ་འདི་ནང་ལོགས་ལ་ལས་ཀ་ཆ་རེ་ཆུང་རེ་འདྲ་བོ་ཅིག་བྱས་པ་ཡིན། ཨ་ནི་དཔེ་བཞག་ན་ནང་ལ་མི་ནང་ལ་གཙང་མ་བཟོ་ཡ་འདྲ་བོ་ཅིག་ཡིན་ན་རེད། སྤུ་གུ་ལྟ་ཡ་འདྲ་བོ་ཅིག་ཡིན་ན་རེད། ཟ་ཁང་ལ་ཡར་མར་ལས་ཀ་བྱས་འདྲ་བོ་འདི་འདྲ་འདྲ་བོ་ཅིག་བྱས་ནས་ལོ་ལྔ་འདྲ་བོ་ཅིག་བསྡད་པ་ཡིན། ཨ་ནི་འདི་དཀྱིལ་མ་ལ་ད་དེ་ལུང་པ་ལ་སྐད་ཁ་ཁ་འདྲ་བོ་ཞིག་འདུག་སྐད་འདི་ཡང་སྦྱངས་ནས་ད་སོ་སོ་འབད་བརྩོན་བྱས་ནས་སྐད་སྦྱངས་བྱས། ཨ་ནི་མཉམ་དུ་ནར་སིང་གི་ཌི་པི་ལོ་མ་འདྲ་བོ་ཅིག་ཡར་མར་མང་པོ་འདྲ་བོ་ཅིག་བཏང་ཡ་འདྲ་བོ་ཅིག་ཡོད་རེད། ཨ་ནི་འདི་ཚང་མ་བྱས་ནས་2018་ལ་ང་ལ་ད་ཤུ་གུ་རག་འདུག་ག་ལ། མཉམ་དུ་ད་མུ་མཐུད་ནས་ནར་སིང་ཨ་སིས་ཊེན་ཊི་འདི་བྱེད་ཀྱི་གོ་སྐབས་རག་སོང་ར། ཨ་ནི་ད་རྒྱ་གར་གྱི་ནར་སིང་གི་ཌི་པི་ལོ་མ་དང་སྦེལ་ཇམ་གྱི་ནར་སིང་ཌི་པི་ལོ་མ་གཅིག་པ་མི་འདུག་ག་ལ། ཨ་ནི་འདི་སྒང་ལ་ཡང་སློབ་སྦྱོང་འགོ་ནས་བྱེད་དགོས་ཡོད་དོ། ཨ་ནི་ང་རང་འདི་སློབ་སྦྱོང་བྱས་ནས་2020་ལ་ད་སྨན་ཞབས་པ་གི་ལག་ཁྱེར་རག་སོང་། ལག་ཁྱེར་རག་ནས་ད་ང་རང་ད་ལྟ་བར་དུ་བགྲེས་སོང་ང་20་30་འདྲ་བོ་ཅིག་བྱས། ཨ་ནི་སྨན་ཁང་ཡང་ལྔ་དྲུག་བྱས། ཨ་ནི་འདྲ་བོ་ཅིག་ལ་ང་ཉམས་མྱོང་ཡོད། ཨ་ནི་མཉམ་དུ་ཀི་ལི་ནི་ཀལ་ཊ་རའི་ཡལ་ནར་སི་ལབ་ནས་ང་ལ་ལག་ཁྱེར་འཁྱེར་ཡོད། དེ་ཡང་སྐྱིད་སྐྱིད་འམ་སྐལ་བཟང་ཆོས་སྒྲོན་ལགས་ཀྱིས་གསར་འཛུགས་གནང་བའི་iNurse་ལས་གཞི་འདི་ཡིས་རྒྱ་གར་ནང་ཤེས་ཚད་ལྡན་པའི་བོད་པའི་སྨན་ཞབས་པ་རྣམས་སྦེལ་ཇམ་གྱི་འཕྲོད་བསྟེན་ལྟེ་གནས་ཁག་གི་ནང་སྨན་ཞབས་པའི་ལས་ཀ་དང་ལྷན་དུ་སློབ་སྦྱོང་གི་གོ་སྐབས་བསྐྲུན་གྱི་ཡོད་པ་རེད་འདུག། ལས་གཞི་འདིའི་ནང་ཐོག་མར་འདེམས་སྒྲུག་བྱས་པའི་བོད་པའི་སྨན་ཞབས་པ་ཚོར་བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཡུལ་དེའི་ནང་བཀོལ་སྤྱོད་བྱས་པའི་ཌཆ་སྐད་ཡིག་གི་སྦྱོང་བརྡར་གཙོས་སྨན་ཞབས་པའི་ལས་རིགས་ཀྱི་བསྐྱར་སྦྱོང་དང་། དེ་ནི་མཐོང་མཆན་གྱི་རོགས་རམ། གནས་སྤོས་རྒྱབ་སྐྱོར་བཅས་མཁོ་སྤྲོད་བྱས་རྗེས། བོད་པའི་སྨན་ཞབས་པ་རྣམས་སྦེལ་ཇམ་གྱི་འཕྲོད་བསྟེན་ལྟེ་གནས་ཁག་ཏུ་ཁྲིམས་མཐུན་སྨན་ཞབས་པའི་ལས་ཀ་འགོ་འཛུགས་ཐད་མཐུན་འགྱུར་སྦྱོར་བཞིན་འདུག། ཨ་ནི་iNurse་གི་པྲོ་ཇེཀ་དེ་ད་བཙུགས་ཡས་དེ་ག་འདྲ་འདྲ་བོ་ཅིག་རེད་ལབ་ན། ཨ་ནི་རྒྱ་གར་ནང་ལ་ཨ་ནི་སློབ་གྲྭ་འཛིན་གྲྭ་12་ཐོན་ནས་ཨ་ནི་སྨན་ཞབས་པ་གི་སློབ་སྦྱོང་བྱེད་མཁན་སློབ་ཕྲུག་མང་པོ་ཡོད་འདུག། བུ་དང་བུ་མོ་ཡོད་འདུག། མང་པོ་ཡོད་འདུག། ཨ་ནི་མང་ཆེ་ད་ཕྱི་རྒྱལ་འགྲོ་ཡ་འདྲ་བོ་བསམ་བློ་འདྲ་བོ་ཅིག་འཁོར་བྱས། ཨ་ནི་མཉམ་དུ་སོ་སོ་ཕ་མ་ལ་ད་ཕྱི་རྒྱལ་ལེན་བྱས་ལ་ཕ་མ་ལ་ད་སྤུན་ཀྱག་ལ་རོགས་རམ་རོགས་པ་བྱེད་ཡོད་བསམ་བློ་འཁོར་འདུག་ག་ལ། ཡིན་ན་ཡང་ད་ཡུ་རོབ་ལ་སླེབས་མཁན་མི་དཀོན་པོ་བྱས། ཨ་ནི་མཉམ་དུ་ཨ་ནི་ཡུ་རོབ་སླེབས་ན་ཡང་ད་ཡང་ལས་ཀ་བརྟན་པོ་མེད་དགོས་བྱས། མཉམ་དུ་སློབ་གྲྭ་འགྲོ་ད་ནར་སིང་གི་ཌི་པི་ལོ་མ་ག་འདྲས་འགྲོ་བྱས་ཚང་མ་བརྟན་པོ་མེད་འདུག་ག་ལ། ད་དེའི་སྒང་ལ་ད་ང་རང་ད་དེའི་ལམ་ཁ་ལ་འགྲོ་ཚར་འདུག་ག་ལ། ཨ་ནི་ག་འདྲས་འགྲོ་བྱས་ངེད་ཀྱིས་ཡག་པོ་བཟོ་དགོས་འདུག་ལ་བསམ་བློ་འཁོར་འདུག། ཨ་ནི་ལོ་གཉིས་ཅིག་སྔོན་ནས་ང་ཚོ་གི་ཡག་པོ་ཅིག་ཚང་མ་ལྟ་བྱས། ཨ་ནི་གྲ་སྒྲིག་འདྲ་ཚང་མ་བྱས་ནས་ཨ་ནི་ང་ཚོ་ཨོ་ཕི་ཤལ་ལི་2025་གི་ཇ་ནུ་ཝ་རི་ལ་འགོ་བཙུགས་པ་ཡིན། ཉེ་ལམ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཌཆ་སྐད་ཡིག་གི་སྦྱོང་བརྡར་ཟབ་གནས་ལེགས་གྲུབ་བྱུང་བའི་བོད་པའི་སྨན་ཞབས་པ་ཚོ་སྦེལ་ཇམ་ནང་སྣེ་ལེན་ཞུས་ཡོད་པ་མ་ཟད། གོ་སྒྲིག་གནང་མཁན་ཚོས་གསུངས་དོན་ལྟར་ན། ལས་གཞི་འདི་བརྒྱུད་སྦེལ་ཇམ་དུ་བོད་པའི་སྨན་ཞབས་པ་ཚོར་ལས་ཀའི་གོ་སྐབས་ཙམ་མིན་པར། ཕུགས་རྒྱང་རིང་པོའི་ཐོག་སྨན་ཞབས་པ་རྣམས་ལ་མ་འོངས་མདུན་ལམ་བཟང་པོ་ཞིག་གི་ལམ་བུའི་ཐོག་རིག་གཞུང་བརྗེ་རེས་ཀྱི་གནས་སྟངས་ཤིག་ཀྱང་བསྐྲུན་གྱི་ཡོད་པ་རེད་འདུག། ཁོ་ཚོ་ནི་ད་ལྟ་གུ་རུབ་དང་པོ་དེ་ཨ་ནི་སླེབས་ཚར་བ་རེད། ཨ་ནི་སླེབས་ནས་ཁོ་ཚོ་ད་ལས་ཀ་ད་ཚང་མ་འགོ་བཙུགས་ཚར་རེད། ཨ་ནི་སློབ་གྲྭ་ལ་ཐོ་རྒྱག་ཡ་ད་དེ་ཚང་མ་དཔེ་ཡག་པོ་ཆགས་སོང་། ཨ་ནི་བི་ཛ་ཡིན་ན་ཡང་དཔེ་བརྟན་པོ་བྱས། འདི་ཡིན་དུས་ག་ལ་ད་ང་ཚོ་INS་ལ་ཨ་ནི་ཡིན་ན་project་ནང་འཛུལ་དུས་ག་ལ་ང་ཚོ་nurse་ད་ག་འདྲས་འདྲ་ཅིག་character་ང་ཚོ་ག་འདྲས་འདྲ་ཅིག་ལྟ་གི་ཡོད་ལབ་ན། ཨ་ནི་གལ་ཆེ་ཤོས་འདི་སོ་སོ་motivated་འོ་ནི་ཁོ་རང་motivated person་བྱས་མཉམ་དུ་positive thinking། མི་ཚེ་ནང་ད་མང་པོ་བྱུང་གི་རེད། ཨ་ནི་ད་སྦྱང་ཡས་མང་པོ་ཡོད་དུས་ག་ལ་ཨ་ནི་ག་ཡིན་ན་ད་situation་ག་ཚོད་མ་ག་འདྲས་དཀའ་ལས་སྤྲད་ན་རེད། སྐྱིད་པོ་བྱུང་ན་རེད། སྡུག་པོ་མྱངས་ན་རེད། དངོས་གནས་ཁོ་རང་ང་རང་འབད་བརྩོན་བྱེད་ཀྱི་ང་རང་དཀའ་ལས་རྒྱག་གི་ཡིན། ང་རང་ད་དེ་ལ་སྦྱང་གི་ཡིན་ལབ་ནས་ཨེ་འདྲས་འདྲ་ཅིག་ང་ཚོ་འཚོལ་གྱི་ཡོད། མཉམ་དུ་ད་བོད་པའི་གི་མིང་འདི་ད་ང་ཚོ་ཡག་པོ་བྱས་ནས་མུ་མཐུད་ནས་ད་ཡག་ལ་བཏང་ཡ་ད་སྐད་གྲགས་བཟོ་ཡ་འདྲ་ཅིག་ད་ང་རང་འདི་ག་རང་དམིགས་ཡུལ་ཡོད། དམིགས་ཡུལ་ཡོད། འདི་ག་རང་ཡིན། སྦེལ་ཇམ་རྟེན་གཞི་བྱས་པའི་གི་ད་ལྟ་INS་ཚོགས་པ་དང་ང་ཚོ་ས་རཱ་མཐོ་སློབ་མཉམ་འབྲེལ་ཐོག་ནས་ད་ལྟ་བོད་པའི་རྒྱ་གར་གྱི་ནང་ལོགས་ལ་ད་བོད་པའི་གི་སྨན་ཞབས་པ་ཚོ་ལ་ད་ལྟ་ཕ་གི་སྦེལ་ཇམ་ལ་ཕར་ཨ་ནི་ལས་ཀ་བྱེད་ཡས་ཀྱི་འདུག་གོ་སྐབས་ཅིག་འདུག་འཚོལ་གྱི་ཡོད་རེད། ཨ་ནི་འདི་རྩ་བའི་གི་ད་ལྟ་སྦེལ་ཇམ་གྱི་INS་ཚོགས་པ་ད་ལྟ་སྐལ་བཟང་ཆོས་སྒྲོན་མོ་རང་གིས་འདུག་མཐུན་འགྱུར་འདུག་གནང་གི་ཡོད་རེད། ང་ཚོ་གི་ངོས་ནས་བཞུགས་ས་དང་འཛིན་ཆས་འཛིན་ཁང་ཨ་ནི་ཞལ་ལག་དེ་ཚོ་གི་མཐུན་འགྱུར་འདི་སྦྱར་གྱི་ཡོད་རེད། དེ་མིན་གྱི་ད་ཅིག་གི་དགེ་རྒན་གྲ་སྒྲིག་གནང་ཡས་རེད། ད་ནང་བཞིན་གྱི་ཕ་གི་སྦེལ་ཇམ་ལ་ལས་ཀ་འཚོལ་ཡས་དང་ཨ་ནི་བཞུགས་ས་དང་དེ་ཚོ་གི་ཅིག་གི་ཕྱག་རོགས་ཞུ་ཡས་དེ་ཚོ་ཆ་ཚང་INS་གི་འདུག་འགན་བཞེས་ཀྱི་ཡོད་རེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྩ་བའི་གི་སྐད་སྦྱང་ཡས་ཀྱི་དུས་ཡུན་འདི་ད་ལྟའི་ཆ་ལ་འདུག་ཟླ་བ་6་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། འདི་ཟླ་བ་6་གི་རྗེས་ལ་ཡིག་རྒྱུགས་ཅིག་བཏང་བྱས་ནི་ཕ་གི་སྦེལ་ཇམ་ལུང་པའི་གི་ཨ་ནི་སྐད་ཡིག་གི་ཚད་གཞི་དེ་འདྲ་CEFR་གི་ཨ་ནི་B1་འདི་གི་གནས་ཚད་བཟོ་འདྲ་ཅིག་ལོན་པ་འདུག་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲ་ད་སྨན་ཞབས་པ་སྐབས་དང་པོ་གི་སྨན་ཞབས་པ་དྲུག་འདི་དེ་ཚོ་ཆ་ཚང་ཅིག་ཚགས་ཚུད་པོ་ཡག་པོ་བྱུང་བྱས་ཨ་ད་ཕར་སྦེལ་ཇམ་ལ་ཁ་སང་ཉེ་ཆར་ཟླ་བ་གཅིག་གི་སྔོན་ལ་ཕ་གིར་འབྱོར་བྱས་ད་ཕྱག་ལས་འགོ་བཙུགས་ཚར་བ་རེད། དེ་འདྲ་ཅིག་ཞུ་འདོད་བྱུང་། INS་ལས་གཞི་དེ་ཉིད་གསར་འཛུགས་གནང་མཁན་སྐྱིད་སྐྱིད་འམ་སྐལ་བཟང་ཆོས་སྒྲོན་ལགས་སུ་མཚོན་ན། ལས་གཞི་འདི་ནི་ཁོང་སྒེར་ལ་ཚོར་བ་རྣོ་བའི་རང་བཞིན་ཅན་ཞིག་ཡིན་པ་དང་། ཁོང་དེ་སྔ་རྒྱ་གར་དུ་བོད་པའི་སྐྱབས་བཅོལ་བའི་ཕ་མ་གཉིས་ཀྱི་བུ་མོར་སྐྱེས་ཏེ། རིམ་པས་བསླབ་པ་མཐར་སོན་གྱིས་སྨན་ཞབས་པའི་ཕྱག་ལས་གནང་རྗེས་ཕྱིས་སུ་སྦེལ་ཇམ་དུ་གནས་སྤོས་གནང་བ་ཞིག་ཡིན་དུས། ཁོང་སྒེར་ལ་ཡུལ་ལུང་གསར་པ་ཞིག་གི་ནང་སྨན་ཞབས་པའི་ངོ་བོའི་ཐོག་ནས་གོམས་འདྲིས་བྱེད་པའི་སྐབས་ཀྱི་དཀའ་ངལ་དེ་དག་གང་ཟག་གཞན་ལ་མྱོང་མི་དགོས་པའི་སེམས་ཚོར་ཞིག་གི་བརྒྱུད་ལས་གཞི་དེ་ཉིད་འགོ་འཛུགས་གནང་བ་ཞིག་རེད་འདུག། བཀྲ་ཤིས་བདེ་ལེགས། ངའི་མིང་ལ་ངག་དབང་སྒྲོལ་མ་ལབ་ཡོད། ཨ་ནི་ང་ད་ལྟ་INS་གི་ཚོགས་ཞུགས་དང་པོ་ཅིག་ཆགས་ཡོད་འདུག། ཨ་ནི་INS་དེ་ད་ལྟ་དང་པོ་ང་ཚོ་འགོ་ད་རྡ་རམ་ས་ལ་ལ་ཡོད་པའི་ས་རཱ་མཐོ་སློབ་ནས་ང་ཚོ་འགོ་བཙུགས་རེད། སློབ་སྦྱོང་བྱ་ཡ་ད་དེ་ཚང་མ། ཨ་ནི་སློབ་སྦྱོང་བྱེད་ཡ་གི་གོ་སྒྲིག་བྱེད་མཁན་ཚང་མ་ད་ལྟ་ནར་སི་སྐལ་བཟང་ལགས་ཀྱིས་གོ་སྒྲིག་བྱས་ཡོད་རེད། ཨ་ནི་ཕྱི་ལོགས་ནས་སྦེལ་ཇམ་གྱི་རྒན་ལགས་ཡང་སླེབས་ཡོད་རེད། ཁོང་ཚོས་ང་ཚོ་བསླབ། ཨ་ནི་ང་ཚོ་ཡི་གེ་སྦྱང་། ཕར་ལ་ཡི་གེ་སྦྱང་ཡ་གཅིག་པུ་མེད་པ་བྱས་ང་ཚོ་ཕར་ལ་བུ་མོ་སྡོད་ཁང་དམིགས་བསལ་ལོགས་ཀ་གི་ཁོང་ཚོས་དབུ་ཁྲིད་བྱས་ཡོད་རེད། ཨ་ནི་མཉམ་དུ་ལ་ང་ཚོ་ཁ་ལག་ཟ་ས་དང་ཐབ་ཚང་དང་ཚང་མ་ང་ཚོ་དཔེ་ལོགས་ཀ་ལ་ཡོད་རེད་ར། ཨ་ནི་དཔེ་མ་སྲིད་པའི་སྐྱིད་པོ་བྱུང་སོང་། ཟླ་བ་6་རིང་ལ་ར་སློབ་སྦྱོང་བྱས། མཉམ་དུ་ལ་ང་ཚོ་ཁ་ལག་དེ་ཚོ་ཡག་པོ་ར། ཨ་ནི་ཁོར་ཡུག་དཔེ་སྐྱིད་པོ། ཨ་ནི་ས་རཱ་ཡི་ཡོད་བཞིན་པའི་རྒན་ལགས་དང་ལས་བྱེད་ཚང་མ་སློབ་ཕྲུག་ཚང་མ་ཡི་དཔེ་མི་སྲིད་ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་བྱུང་གནང་སོང་། དེ་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་དེ་བའི་རིང་ལ་ང་ཚོ་དམིགས་བསལ་གྱི་དཀའ་ངལ་འཕྲད་མ་སོང་། ཨ་ནི་ཡིག་ཚད་ཡིན་ན་ང་ཚོ་ཡིག་ཚད་རྒྱུགས་འཕྲོད་བྱས་ནས་ད་ལྟ་སློབ་སྦྱོང་བསླབ་ཡ་དེ་ང་ཚོ་B1་དང་ཡི་གེ་སྦྱངས་ཡོད་རེད། ཨ་ནི་ང་ཚོ་ཡིག་ཚད་རྒྱུགས་འབྲས་དཔེ་ཡག་པོ་འཕྲོད་ཡོད་རེད། དེའི་རྗེས་ལ་ང་ཚོ་ཡིག་ཚད་རྒྱུགས་འབྲས་འཕྲོད་ཚར་བའི་རྗེས་ལ་ང་ཚོ་ད་ལྟ་ཤོག་གུ་གི་ལས་ཀ་མང་པོ་སྤེལ་ཡོད་རེད། དེ་ཚོ་ཚང་མ་ད་ལྟ་ཨ་ཅག་སྐལ་བཟང་ནར་སི་སྐལ་བཟང་ལགས་དང་ནར་སི་སྐལ་བཟང་ལགས་ཡི་ཕྱག་རོགས་ཀྱིས་རོགས་པ་བྱེད་བཞིན་ནས་ང་ཚོ་ལ་ཤོག་གུ་གི་སྐོར་ལ་ལས་ཀ་དཀའ་ངལ་ད་འཕྲད་མ་སོང་ལབ་ན་དཔེ་འགྲིག་ཤག། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་མཁའ་འགྲོ་ཆོས་སྐྱིད་ལབ་ཀྱི་ཡོད། ང་ཀྱང་group་དང་པོ་ནང་ལ་ཚུད་བསྡད་ཡོད། ང་ཚོ་ད་ལྟ་single permit་སླེབས་འདུག་ལབ་པ་དང་ཨ་ནི་ཉི་མ་next་ལ་ང་ཚོ་appointment་སླེབས་འོང་འདུག་ར། ཨ་ནི་appointment་སླེབས་པ་དང་ཉི་མ་གཅིག་ནང་ལ་ཨ་ནི་ལམ་སང་ཤོག་གུ་འདི་རག་སོང་། འདི་སྒང་ལ་ང་ཚོ་དཀའ་ངལ་ག་རེ་སྐུ་ཅིག་འཕྲད་མ་སོང་། ཨ་ནི་ང་ཚོ་དེ་ནས་ང་ཚོ་གནམ་ཐང་ནས་སླེབས་དུས་ཙམ་པ་ལ་ཨ་ནི་ཁ་ཤས་ཀྱིས་བསམ་སྲིད་པ་རེད་ཀྱི་དེབ་སེར་པོ་ཡོད་དུས་ཙམ་པ་དཀའ་ངལ་འཕྲད་ཀྱི་རེད་ལབ་ནས་ཨ་ནི་ང་ཚོ་ལ་ཨེ་འདྲའི་དཀའ་ངལ་ག་རེ་སྐུ་ཅིག་འཕྲད་མ་སོང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་བསོད་ནམས་ཡིན། ང་ཡང་INS་ནང་ལོགས་ལ་batch་དང་པོ་ནང་ལོགས་ལ་ཡོད། ཨ་ནི་ང་ཚོ་དེ་ལ་སྦེལ་ཇམ་ནང་སླེབས་ནས་ཉི་མ་ཁ་ཤས་འགྲོ་སོང་། ཉི་མ་ཁ་ཤས་དེ་ནང་ལོགས་ལ་ང་ཚོ་སློབ་གྲྭ་ལ་ནར་སིང་སློབ་གྲྭ་ལ་འགྲོ་བྱས་ང་ཚོ་འབྱོར་ཐོ་རྒྱག་གར་འགྲོ་ཡིན། འབྱོར་ཐོ་རྒྱག་གར་འགྲོ་དུས་ཕ་གི་ལ་སློབ་གྲྭ་རྒན་ལགས་གསུམ་གྱིས་ང་ཚོ་ལ་མཉམ་དུ་འབྱོར་ཐོ་རྒྱག་རོགས་ཀྱི་རོགས་པ་བྱས་སོང་། འོ་འདི་འགྲོ་བའི་ཉིན་མོ་ཉིན་གུང་རྒྱབ་ལ་ང་ཚོ་ལས་ཀ་བྱེད་ས་ལ་ཕར་འགྲོ་བྱས། ལས་ཀ་བྱེད་ས་གི་འགན་འཛིན་མཉམ་དུ་ཚང་མ་མཉམ་དུ་འཛོམས་བྱས་ང་ཚོ་མི་ཊིང་བྱས་ཡིན། ཨ་ནི་ཕར་ཚུར་ངོ་སྤྲོད་བྱེད་རེས་བྱས། ངོ་སྤྲོད་བྱེད་རེས་བྱས་ཡིན། དེ་རྗེས་ལ་ཨ་ནི་ཁོང་ཚོ་གིས་ང་ཚོ་ལས་ཀ་བྱེད་ས་གི་རྒས་གསོ་ཁང་ག་ཅིག་སྐོར་ལ་འགྲེལ་བཤད་རྒྱག་བྱས། ཨ་ནི་ཕར་ཚུར་ང་ཚོ་བུ་མོ་ཁྱོན་བསྡོམས་དྲུག་དེ་ལ་འབྱོར་ཡོད་དུས་ང་ཚོ་བུ་མོ་གསུམ་གཉིས་གཉིས་བྱས་ནས་རྒས་གསོ་ཁང་གསུམ་ལ་བགོ་བཤའ་རྒྱག་ཡོད་རེད། དེ་ཡིན་དུས་རྒས་གསོ་ཁང་གསུམ་གྱི་འགན་འཛིན་ཚང་མ་མཉམ་དུ་ཕར་ཚུར་ངོ་སྤྲོད་བྱས་བྱས། དེ་རྗེས་ཀྱི་རྗེས་མ་གི་ཉིན་མོ་དེ་ལ་ང་ཚོ་ལས་ཀ་བྱེད་འགོ་བཙུགས་རེད། ད་ང་ཚོ་ལས་ཀ་བྱེད་བཞིན་པ་ཡིན། ང་ཚོ་ལས་ཀ་བྱེད་ས་ལ་ཨ་ནི་ལས་ཀ་བྱེད་ས་དཔེ་ཡག་པོ་འདུག་ཁོར་ཡུག་དཔེ་ཡག་པོ་འདུག་ཨ་ནི་ལས་ཀ་བྱེད་རོགས་ཚང་མ་ཁ་བཟང་པོ་བྱས་ཨ་ནི་ལས་ཀ་བྱེད་བདེ་པོ་འདུག་འོ་འདི་ག་རང་ཡིན། ཨའི་ནར་སི་ལས་གཞི་དེ་ཡིས་ཉེ་ལམ་སྦེལ་ཇམ་དུ་རྟེན་གཞི་བྱས་པའི་ཧིབ་སེད་སྨན་ཞབས་སློབ་གྲྭའི་སློབ་མ་གསུམ་ལ་བཞུགས་སྒར་བདེ་ལེགས་སྨན་ཁང་དུ་བདུན་ཕྲག་གཉིས་ཙམ་རིང་བཙན་བྱོལ་བོད་མིའི་ནད་བཅོས་ཐབས་ལམ་གྱི་ལས་དོན་སྐོར་སྦྱོང་བརྡར་མ་ཟད། བོད་ཀྱི་གསོ་བ་རིག་པའི་ལྟེ་གནས་འགྲོ་ཕན་སྨན་རྩིས་ཁང་དུའང་བོད་པའི་སྲོལ་རྒྱུན་སྨན་བཅོས་ཐབས་ལམ་དང་ནོར་བུ་གླིང་གར་བོད་བརྒྱུད་ནང་བསྟན་རིག་གཞུང་སྐོར་གོ་རྟོགས་ཉམས་མྱོང་ཐད་འབྲེལ་མཐུད་ཀྱི་རོགས་རམ་གནང་ཡོད་པ། ལྷག་པར་དུ་སློབ་མ་དེ་གསུམ་དང་ལྷན་དུ་དགེ་རྒན་གཉིས་ནས་བཞུགས་སྒར་དུ་སླེབས་པ་དང་བསྟུན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་བཅར་ཞུས་ཡོད་པ་དང་། གནས་ཚུལ་དེ་སྦེལ་ཇམ་གྱི་གསར་འགྱུར་བརྒྱུད་ལམ་ཆེ་ཁག་ནས་དོ་སྣང་ཆེན་པོའི་ཐོག་རྒྱང་སྲིང་ཞུས་ཡོད་པ་རེད་འདུག། ཟླ་ཉིན་ལོ་ཧིབ་སེད་ནར་སིང་སློབ་གྲྭ་གི་རྒན་ལགས་མའི་ཀལ་གྱིས་ང་ལ་འབྲེལ་བ་བྱས་ནས་ཁོང་ཚོ་གི་third year nursing student འདི་ཚོ་རྒྱ་གར་ལ་ཨིན་ཊརན་ཤིབ་བྱས་ཡོད་ན་མེད་ན་ལབ་ནས་དྲི་བ་དྲིས་གནང་སོང་། འདིའི་སྒང་ལ་ང་ཉམས་མྱོང་ཞུ་མེད་པ་བྱས་མཉམ་དུ་ཁོང་ཚོ་གི་ཨིན་ཊརན་ཤིབ་འདི་བདུན་ཕྲག་གཉིས་བྱས། ཨ་ནི་འདི་སྒང་ལ་ཁོང་ཚོ་ནར་སིང་གཅིག་པུ་མེད་པ་བྱས་བོད་པའི་གི་རིག་གཞུང་དང་ཆོས་དང་ཨ་ནི་ཕ་གི་ལ་འཚོ་བ་ག་འདྲས་ཅིག་སྐྱེལ་ཡོད་ན་འདི་ཚང་མ་ལ་ཁོང་ཚོ་གི་ཧ་གོ་ཡ་གི་འདོད་པ་ཞུས་འདུག་ཨ་ནི་དུས་ཚོད་ཐུང་ཐུང་ནང་ལ་ག་འདྲས་འདྲ་བོ་ཅིག་ང་ཚོ་ཚང་མ་བྱེད་དགོས་འདུག་ལབ་ནས་ཨ་ནི་ངེད་ཀྱི་ས་རཱ་མཐོ་སློབ་སློབ་གྲྭ་གི་སློབ་སྤྱི་རྒན་པ་སངས་ཚེ་རིང་བྱས་ཨ་ནི་མཉམ་དུ་བདེ་ལེགས་སྨན་ཁང་གི་ཌོག་ཊར་བརྩོན་འགྲུས་ལགས་ལ་ངེད་ཀྱིས་འདི་བཀའ་འདྲི་ཞུས་ཡིན། ཨ་ནི་བཀའ་འདྲི་ཞུས་ནས་བདེ་ལེགས་སྨན་ཁང་ནས་ནར་སི་བུ་ཁྲིད་ལགས་ཀོ་ཌི་ནེ་ཊར་བཞག་གནང་སོང་། ཨ་ནི་ས་རཱ་མཐོ་སློབ་སློབ་གྲྭ་ནས་ཌོག་ཊར་པྲོ་ཕེ་སར་རྒན་དམ་ཆོས་ལགས་བཞག་གནང་སོང་། ཨ་ནི་ད་ལྟ་ཕྱི་ཟླ་4པའི་གི་ཏ་རིག་1ནས་བྱས་ནས་ཏ་རིག་10གི་མ་ལ་ཧབ་ཏ་གཉིས་ནང་ལོགས་ལ་ཁོང་ཚོ་གི་ཨིན་ཊརན་ཤིབ་བདེ་ལེགས་སྨན་ཁང་ལ་ཨིན་ཊརན་ཤིབ་བྱས་པ་མ་ཟད་མཉམ་དུ་ཨ་ནི་ཊི་པ་ཁྲིད་ཡིན་ན་རེད། སྨན་རྩིས་ཁང་ལ་སྨན་དང་ཨ་ནི་རྩིས་ག་འདྲས་སྐོར་གྱི་འདུག་ཨ་ནི་ནོར་བུ་གླིང་ག་བྱས་ཨ་མཉམ་དུ་ཡང་སྦིར་གཞིས་ཆགས་དང་ཅོན་ཏ་ར་གཞིས་ཆགས་འགྲོ་ཡ་དང་དེ་ཚང་མ་ཨིན་ཊརན་ཤིབ་ཚགས་ཚུད་པོ་ཞེ་པོ་ཡག་པོ་ཅིག་བྱུང་གནང་སོང་། ཨ་ནི་འདི་ཐོག་ལ་ང་རོགས་པ་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། My name is Michel. I'm from Belgium. And we come here to do internship. We cooperate with the Tibetan community. And we come here with three students and two teachers. ང་ཚོ་འདིར་བོད་མིའི་སྤྱི་ཚོགས་ཁྲོད་ཀྱི་ནད་བཅོས་ཐབས་ལམ་སྦྱོང་བརྡར་བྱེད་དུ་ཡོང་བ་ཡིན་ལ། ང་ཚོ་དགེ་རྒན་གཉིས་དང་ལྷན་དུ་སྨན་ཞབས་པའི་སློབ་མ་གསུམ་ཡོད། ང་ཚོས་སྨན་ཞབས་པའི་ལས་འཆར་ཁག་ཅིག་དང་འབྲེལ་བདེ་ལེགས་སྨན་ཁང་དང་ས་རཱ་མཐོ་སློབ་ཏུ་ལོ་ལྟར་སྦྱོང་བརྡར་སླད་བཅར་རྒྱུའི་འདོད་པ་ཡོད། Hello, my name is Tatiana. Hi, I'm Leen. Ali, my name is Leen. Hello, my name is Anne. Tibetan medicine is holistic. They don't only treat your pain, your བོད་པའི་ནད་བཅོས་ཀྱི་ཐབས་ལམ་ནི་ཕྱོགས་ཡོངས་ཀྱི་བཅོས་ཐབས་ཤིག་རེད་འདུག་ལ། བོད་པའི་སྨན་པ་དང་སྨན་ཞབས་པ་ཚོས་ནད་གཞི་གཅིག་པུར་བཅོས་ཐབས་ཙམ་མིན་པར། ནད་པའི་སེམས་ཁམས་དང་མི་ཚེ་ཡི་དཀའ་ངལ་སོགས་སྤྱི་ཡོངས་ཀྱི་གནས་སྟངས་རྒྱུས་ལོན་གནང་གི་འདུག་སྤྱིར་བཏང་ནད་པར་སྤྱི་ཡོངས་ཀྱི་གནས་སྟངས་རྒྱུས་ལོན་གྱི་བཅོས་ཐབས་དེ་ང་ཚོའི་སྦེལ་ཇམ་ནང་དུ་སྦྱང་རྒྱུ་མེད་པ་མིན་ལ། ང་ཚོར་དེ་ཙམ་གྱི་དུས་ཚོད་མེད་པ་དང་སྨན་ཞབས་པ་དཀོན་པའི་རྒྱུ་མཚན་གྱིས་ཡིན་པར། དེ་འདྲ་སོང་ཙང་བོད་པའི་སྤྱི་ཚོགས་ཁྲོད་སེམས་ཁམས་མི་བདེ་བའི་ནད་པའི་གྲངས་ཉུང་ཉུང་ལས་མེད་པ་དེ་རྒྱུ་རྐྱེན་དེ་ཡིས་ཡིན་པ་ངས་བསམ་གྱི་འདུག་ང་ཚོས་སྨན་བཅོས་ཁྲོད་ཁབ་བརྒྱབ་ཡག་སོགས་ཆ་ཚང་གཅིག་མཚུངས་ཡིན་ཡང་། བོད་པའི་སྨན་པ་དང་སྨན་ཞབས་པས་ནད་པ་ལ་ལྟ་སྐྱོང་གནང་སྟངས་དེ་མི་འདྲ་བ་ཞིག་རེད་འདུག་ག་རེ་ནས་ཕ་གི་ལ་ཁོ་རང་ཚོ་ལ་ན་ང་ཚོ་ནད་པ་མཉམ་དུ་ལ་ད་འབྲེལ་བ་བྱེད་དུས་ག་ལ་ནད་པ་དེ་ཁོང་ཚོ་ནད་པ་རང་མིན་པ་བྱས་ཁོང་ཚོ་ད་ཅ་ལག་འདྲ་བོ་ད་འདི་འདྲ་བོ་ཅིག་རེད། ད་ཕ་ནི་པ་ཝེསི་ལ་ད་ཕྱི་རྒྱལ་དུ་བ་ལ་འདི་འདྲ་རེད། ད་འོ་འདི་འདྲ་བོ་ཅིག་རེད་འདུག་ཡིན་ནའི་དེ་ལ་ད་ནད་པ་མཉམ་དུ་ད་ང་ཚོ་འབྲེལ་བ་བྱེད་སྟངས་ད་ཨ་ནི་ལས་ཀ་བྱེད་སྟངས་འདི་ཚོ་མ་འདྲ་རེད་ཤག་ཨ་ནི་འོ་འདི་ད་ཏིས་ཁོ་རང་ཚོ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཤག་ཨ་ནི་དེ་ནས་ཁོང་ཚོ་ད་ཁ་སང་ནས་བདུན་ཕྲག་གཉིས་ནས་ཁོང་ཚོ་བསྡད་ཡོད་པ་རེད། ཨ་ནི་ཁོང་ཚོ་དེ་ང་ཚོ་མཉམ་དུ་དེ་ནད་པ་ལྟ་ཡས་དང་ང་ཚོའི་གི་ད་ སུ་པར་བི་ཤན་འོག་ལ་ནི་ཁོང་ཚོ་ནད་པ་ཁ་ཤས་ལ་ནི་དེ་ཁབ་རྒྱག་དགོས་ཡ་དེ་འདྲས་དང་། ཡང་ནད་པ་ཁ་ཤས་ཁྲག་ཤེད་ལྟ་དགོས་ཡ་དེ་འདྲས་དང་། ནད་པ་ཁ་ཤས་ཡང་ག་རེ་དཀའ་ངལ་ཡོད་མེད་དེ་ཚོ་སྐད་ཆ་དྲིས། ད་ཁོ་རང་ཚོ་སློབ་སྦྱོང་དང་འབྲེལ་བ་ཡོད་ཀྱི་ད་ང་ཚོ་ལ་གཅིག་སྤྲད་ཡོད། ད་འོ་འདི་ཁོ་རང་ཚོ་ཏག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 ་འགྲོ་གི་འདུག་འགྲོ་གི་མི་འདུག་ལྟ་ནི་ད་ང་ཚོའི་གི་ཡིན་ང་ཚོའི་གི་ལྟ་སྐྱོང་འོག་ལ་རང་ཁོ་རང་ཚོ་གཅིག་པུ་མ་བྱེད་པ་བྱེད། ཨ་ནི་ཁོ་རང་ཚོ་བདུན་ཕྲག་གཉིས་དེ་བདེ་གཤེགས་རིང་ག་ལ་ཡག་པོ་དཔེ་བྱུང་སོང་ས། ཨ་ནི་དེ་ལ་ནད་པ་མཉམ་དུ་འབྲེལ་བ་བྱེད། ཨ་ནི་དེ་ག་ལ་སྨན་ཞབས་པ་ཨེམ་ཆི་ཚང་མ་འབྲེལ་བ་ད་ག་ལོར་ཕར་ཚུར་མཐུན་ལམ་དང་འདི་མཐོང་ར། ཁོ་རང་ཚོ་ཡང་ཏིས་འོ་འདི་ལ་ཧང་སང་ཤག་ག་རེ་ན་ཁོ་རང་ཚོ་ཕ་ནི་པ་ཡིན་ན་ཁོ་རང་ཚོ་སྨན་ཞབས་པ་ཞིག་ཡིན་པའི་ཆ་ནས་ཨེམ་ཆི་མཉམ་དུ་སྐད་ཆ་བཤད་དུས་ག་ལ་ཡང་དཀའ་ལས་ཞུ་ཡོད་རེད་ས། ཨ་ནི་ཡང་ང་ཚོ་དེ་ལས་ན་ཡང་ཨེམ་ཆི་དང་སྨན་ཞབས་དང་ཚང་མ་ད་མཉམ་དུ་ལས་ཀ་བྱེད་དུས་ག་ལ་ད་ག་རེ་ཡིན་ནའི་ཚང་མ་མཉམ་དུ་སྐད་ཆ་བཤད། ག་རེ་ཡིན་ནའི་ཚང་མ་ལས་སླ་པོ་རུ་བརྗོད་ར་ཕར་ཚུར། ད་འོ་འདི་ཚོར་བ་ཤུགས་ཆེན་པོ་བྱུང་ཤག་ཁོ་རང་ཚོ་ར། ད་ནི་སྐྱིད་པོ་བྱུང་སོང་། ཡག་པོ་བྱུང་སོང་ས། ཨ་ནི་མཇུག་མ་མུ་མཐུད་ནས་ད་འདོད་ཡོང་བའི་ད་རེ་བ་ཡོད་ལབ་འདུག་ར། འདི་ག་ལ་ཁ་སང་ཁོ་རང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱུང་ར། འདི་ཁོ་རང་ཚོ་ཕ་གི་ལུང་པ་ལ་ཕ་གི་སྐད་གྲགས་ཚ་པོ་འདྲ་བྱུང་ད། ཁོ་རང་ཚོ་ནེ་ཤ་ནལ་ཊི་ཝི་ནང་ལ་སླེབས། ཚགས་པར་ནང་སླེབས་མང་པོ་འདྲ་བྱས་ཤག་ར། ད་འོ་འདི་ཁོ་རང་ཚོ་ཚོར་བ་འདི་སྐྱིད་པོ་ཞེ་པོ་ཅིག་ཁོ་རང་ཚོ་རྦད་དགའ་ཐག་ཆོད་འདི་ཤི་ད་རྦད་ཁོ་ར། མཇུག་མ་མུ་མཐུད་ནས་ད་ཡིན་ལབ་འདུག་ར། དེ་ལ་རང་ཡོང་བའི་ཐབས་ཤེས་བྱེད་ཡ་ཡིན་ས། Yeah, the initiative is about that we want to give Tibetan nurses a certain future, མཉམ་འབྲེལ་གྱི་ལས་གཞི་འདིའི་ཁོངས་སུ་ང་ཚོའི་བོད་པའི་སྨན་ཞབས་པ་ཚོར་སྦེལ་ཇམ་དུ་མདུན་ལམ་བསྐྲུན་རྒྱུ་དང་། བོད་པའི་སྨན་ཞབས་པ་ཚོས་ཀྱང་ཡུལ་དེའི་ནད་བཅོས་ཐབས་ལམ་སྦྱངས་པའི་བརྒྱུད་སླར་བོད་མིའི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཐུབ་པའི་རེ་བ་བྱེད་ཀྱི་ཡོད།